དེ་རིང་ང་ཚོ་དེ་ཅིག་སུ་ཝའི་དུར་ཁྲོད་ལ་ཡར་འགྲོ་གི་ཡོད། ང་ཚོ་དེ་གའི་ནང་མི་དང་མཇལ་གི་ཡོད། ཨ་ནི་གཡས་གཡོན་ལ་ཡར་གཟིགས་དང་། མོ་ཊ་དང་མོ་ཊའི་ནང་འགྲོ་དུས་ཙམ་པ་གཡས་གཡོན་ལ་ཡར་ཨ་ནི་ཡུལ་ལྗོངས་དེ་འདྲའི་འདྲ་པོ་ཅིག་མཇལ་གྱི་འདུག་ཕ་གིར་དེ་སླེབས་པ་དང་ས་ཆ་དེ་ལ་ཡར་ཀོ་ལེ་ཤ་ཝ་རི་ལབ་ཀྱི་འདུག་དེ་ལ་ཡར་ཀོ་ལེ་ཤ་ཝ་རི་ལྷ་ཁང་འདུག་དེ་ལ་ཡར་འགྲོ་དགོས་ཡ་ལ་ཡར་སྐས་འཛེག་མང་པོ་ཞེ་པོ་ཞིག་འཛེག་དགོས་ལབ་འདུག་རི་རྡོག་རྡོག་ཆུང་ཆུང་གཅིག་འཛེག་ད་དུང་འདི་ག་ལ་ཡར་རི་ཞིག་འཛེག་དགོས་འདུག་དེ་སྲིད་ད་རི་གཉིས་པ་འདི་གི་སྐས་འཛེག་དེ་འདྲ་རེད་ཤག་རི་ཞེ་པོ་འཛེག་བྱས་འགྲོ་དགོས་འདུག་དེ་ཡིན་པ་ཡིན་ནའི་སྔོན་མ་དུས་ཚོད་དེ་བ་ལ་ཡར་དེ་བ་འགྲོ་ཡ་དཔེ་ཁག་པོ་ཡོད་རེད་ཟེར་བྱས་གསུང་གི་འདུག་གཡས་གཡོན་ལ་ཡར་ཤིང་ནགས་དང་ནགས་ཚལ་མང་པོ་ཡོད་པ་བྱས་མཉམ་དུ་གཅན་གཟན་ཡོད་པ་བྱས། མི་དེ་འདྲའི་ཇག་པ་ཡོད་རེད་ཟེར་བྱས་གསུང་གི་འདུག་ཡིན་པ་ཡིན་ནའི་ང་ཚོ་ཞོགས་པ་སྔ་པོ་བྱས་བྱས་ཕྱིན་དུས་ཙམ་པ་ལ་ཡར་ལམ་ཁ་དེ་ཚོ་གུ་ཡངས་པོ། གཡས་གཡོན་དེ་ཚོ་ལ་ཡར་ཤིང་ནགས་དང་ནགས་ཚལ་ཤིང་ནགས་མང་པོ་ཡོད་པ་ཡིན་ནའི་གའི་དཀའ་ངལ་དེ་འདྲ་གའི་འཕྲད་མ་སོང་། གཅིག་ནས་ད་ད་རེས་ཁ་སང་དུས་ཚོད་ལ་ཡར་མི་མང་པོ་ཅིག་སློབ་སྦྱོང་དང་ཨ་ནི་ཁྲིམས་དང་དེ་འདྲའི་སྐོར་ལ་ཡར་མང་པོ་ཧ་གོ་ཡོད་ཙང་ཡིན་སྲིད། སྲིད་ད་དེ་ཤིང་ནགས་དེ་འདྲ་རེད་ཤག་ང་ཚོ་ནས་གལ་ཏེ་སྐས་འཛེག་འཛེག་འཛེག་པ་འགྲོ་དགོས་རེད། སྐས་འཛེག་ཧ་ལས་པའི་མང་པོ་འདུག་སྲིད་ད་ཡིན་པ་ཡིན་ནའི་སྐས་འཛེག་དེ་ཚོ་དཔེ་ཡག་པོ་འདུག་སྔོན་མ་དུས་ཚོད་ལ་ཡ་སྐས་འཛེག་ཡག་པོ་ཡོད་མ་རེད་ཟེར་བྱས་ཞུ་མཁན་འདུག་སྐས་འཛེག་ཡོད་མ་རེད། ལམ་ཁ་དཔེ་དོག་པོ་ཡོད་རེད་ཟེར་བྱས་ཞུ་གི་འདུག་ཨ་ནི་རུག་རུག་བྱས་བྱས་མ་འགྲོ་བ་ཡིན་པ་ཡིན་ན་ཁག་པོ་ཡོད་རེད་ཟེར་བྱས་གསུང་གི་འདུག་མི་དེ་འདྲའི་གི་ཅ་ལག་དེ་འདྲའི་ཇག་པས་འཁྱེར་བ་དང་ཨ་ནི་ཅིག་མང་པོ་རྙོག་དྲ་དེ་འདྲ་མང་པོ་བྱུང་ཡོད་ས་རེད། ད་ང་ཚོ་དེ་གའི་དེ་སྲིད་ད་སྐས་འཛེག་འཛེག་བྱས་འགྲོ་གི་ཡོད་རེད། ང་ཚོ་དེ་གའི་མི་མང་པོ་ཡོད་སྲིད་ད་དེ་སྐས་འཛེག་མང་པོ་འདུག་བ། ད་ང་ཚོ་འབྱོར་འགྲོ་ཡོད་རེད། དེ་རི་རྡོག་རྡོག་གཉིས་པ་དེ་འཛེག་གི་ཡོད་རེད། དེ་སྲིད་ད་ད་སླེབས་འགྲོ་ཡོད་དུས་ཙམ་པ་ལ་ཡ་དེ་ལྕགས་ཀྱི་ལག་པ་ཟིན་ས་དེ་འདྲ་ཐུག་གི་འདུག་བ། དེ་ལྕགས་ལག་པ་ཟིན་ས་བྱས་ང་ཚོ་ང་སྒང་ལ་ཡ་ཡོད་པ་བྱས། དེ་སྒང་ད་སླེབས་རེ་འགྲོ་ཡོད་རེད། ད་ང་ཚོ་སླེབས་པ་འདྲ་བོ་རེད། ད་སྲིད་ད་སྤུ་གུ་ཆུང་ཆུང་ཡིན་ནའི་སོ་སོས་གོམ་པ་བརྒྱབ་བྱས་སྒང་ལ་ཡ་སླེབས་ཡ་ཐབས་ཤེས་བྱེད་ཀྱི་འདུག་བ། ད་འདི་རེད། ད་འདི་སླེབས་ས་དེ་རེད། ཡིན་ནའི་ང་ཚོ་སླེབས་དགོས་ཡ་གཅིག་སོང་བའི་དུར་ཁྲོད་དེ་སླེབས་ཡོད་མ་རེད། སྲིད་ད་དེ་ལྷ་ཁང་ཞིག་འདུག་ཀོ་ལེ་ཤ་ཝ་རི་མ་གི་ཨ་ནི་ལྷ་ཁང་རེད་ཤག་ང་ཚོ་དེ་གའི་སྒང་ལ་ཡར་འགྲོ་བྱས་ཅིག་འོག་ལ་ཡུལ་ལྗོངས་ཤིག་ལྟ་གི་ཡིན་ད་རེད་བ། སྲིད་ད་དེ་རི་རྡོག་རྡོག་དང་པོ། ད་ལྟ་ང་ཚོ་ཡོད་པ་དེ་རི་རྡོག་རྡོག་གཉིས་པ་དེ་རེད། དེ་སྲིད་ད་འདི་ཀོ་ལེ་ཤ་ཝ་རི་མ་གི་ཨ་ནི་ལྷ་ཁང་། ང་ཚོ་འགྲོ་དགོས་ཡ་གི་ལམ་ཁ་དེ་དེ་ནས་ཕར་རེད་ད། སྲིད་ད་དེ་ལྷ་ཁང་ལ་ཡ་མཆོད་པ་ཕུལ་ཡ་གི་ཅ་ལག་དང་ཅ་ལག་མང་པོ་ཞིག་འདུག་དེ་ཁ་ཤས་སྔ་དྲོ་བདེ་ལེགས་ཟེར་བྱས་ཞུ་གི་འདུག་བ། སྲིད་ད་དེ་ནས་ཕར་ལམ་ཁ་འགྲོ་དགོས་རེད། གོམ་པ་བརྒྱབ་བྱས་འགྲོ་དགོས་རེད། འདི་མཚོ་ཞིག་འདུག་རྫིང་བུ་ཞིག་འདུག་བ། རྫིང་བུ་དེའི་ནང་ལོགས་ལ་ཡ་མེ་ཏོག་པད་མ་མང་པོ་ཞེ་པོ་ཅིག་འཁྲུངས་ཡོད་ས་རེད། ད་ཡིན་ནའི་ད་ལྟ་གནམ་གཤིས་དང་གཡས་གཡོན་ཁོར་ཡུག་བཙོག་པོའི་རྐྱེན་གྱིས་མེ་ཏོག་པད་མ་ཚང་མ་ཨ་ནི་སྐམ་བཞག་སྲིད་ད་དེ། ཡང་མིན་ན་མེ་ཏོག་པད་མ་ཤར་ཡ་མང་དྲགས་ནས་ཡིན་ན་ག་འདྲ་ཡིན་ན་རེད་བ། འདི་རེད། རྫིང་བུ་འདི་རེད། གནས་འདི་ཁྱད་པར་ཅན་ག་ཅི་ཞིག་རེད་ཟེར་བྱས་ཞུས་པ་ཡིན་ན། འདི་ལ་ཡ་སངས་རྒྱས་ཀྱི་ཞབས་ཀྱིས་བཅགས་རེད་ཟེར་བྱས་ཞུ་ཡ་ཞིག་འདུག་མཉམ་དུ་དེ་ལ་ཡ་ཨ་ནི་ཨ་ཅཱརྱ་ནཱ་གཱརྫུ་ན་མགོན་པོ་ཀླུ་སྒྲུབ་འདི་ལ་ཡ་སྒོམ་ཉམས་ལེན་བྱས་པའི་གི་གནས་ཅིག་རེད་ཤག་སྤྱིར་བཏང་དེ་ལ་ཡ་ཀོ་ལེ་ཤ་ཝ་རི་མ་ལ་ལབ་ཡ་ཞིག་འདུག་བ། དེ་ཕལ་ཆེར་ཀཱ་ལི་མ་ལ་ཡ་གོ་གི་ཡོད་ས་རེད། ལུང་པ་དེ་གི་ཀོ་ལེ་ཤ་ཝ་རི་མ་ལབ་ཀྱི་འདུག་བ། ཨ་ནི་ཕལ་ཆེར་དེ་མགོན་པོ་ཕྱག་དྲུག་དང་འདྲ་བོ་མེད་ན་ག་འདྲ་ཡིན་ན། མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་སྐྱབས་བརྟེན་ས་དེ་ཀོ་ལེ་ཤ་ཝ་རི་མ་ཡིན་པ་འདྲ་འདུག་མགོན་པོ་ཕྱག་དྲུག་ཡིན་པ་འདྲ་འདུག་ག་འདྲ་ཡིན་ན་ངས་དམིགས་བསལ་ཞིག་ཧ་གོ་མེད། བསམ་ཚུལ་རང་བཤད་ཡིན་འདུག་འདི་ཁྲོན་པ་ཅིག་འདུག་འདི་ལ་ཡ་ནི་སངས་རྒྱས་ཀྱི་ཡ་ཞབས་ཀྱིས་བཅགས་རེད་ཟེར་བྱས་ཞུ་གི་འདུག་སྲིད་ད་དེ་པར་ཆས་ཅིག་བཟོས་བཞག་ཤག་དངོས་གནས་ཡིན་ན་ག་འདྲ་ཡིན་ན། རྡོ་ལ་བརྐོས་རྒྱག་རྒྱུ་ཡིན་ན་ག་འདྲ་ཡིན་ན། འདི་ནས་ཡ་ད་དུང་ང་ཚོ་སླེབས་དགོས་ས་དེ་སླེབས་ཡོད་མ་རེད། ཡ་འཛེགས་བྱས་འགྲོ་དགོས་རེད། གང་ལྟར་གནས་འདི་ལ་ཡ་འཇིགས་སུ་རུང་བའི་དུར་ཁྲོད་ཟེར་བྱས་ཞུ་གི་ཡོད་རེད། ངས་ད་གིན་ཞུས་པ་གཞིར་བཟུང་འདི་གནས་དེ་ལ་ཡ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་སྒོམ་བརྒྱབ་པའི་ཨ་ནི་གནས་ཅིག་ཡིན་དུས། ཨ་ནི་དེ་ལ་ཡ་མི་མང་ཚོ་དེ་ཉིད་དེ་ཚོ་གིས་ཨ་ནི་མགོན་པོ་ཀླུ་སྒྲུབ་ལ་ག་རེ་ཞུ་གི་འདུག་བྱས་བྱས་ཞུས་པ་ཡིན་ན་བྷེ་རོ་བྷ་བྷ་ཟེར་བྱས་ཞུ་གི་འདུག་བྷེ་རོ་བྷ་བྷ། གཟིགས་དང་། འདི་ལ་ཡ་ནི་གནས་གལ་ཆེན་ཡིན་ན་ག་འདྲ་ཡིན་ན་སྐོར་ར་རྒྱབ་བྱས་འདི་རི་རྡོག་རྡོག་རི་རྡོག་རྡོག་ལབ་དགོས་རེད། བྲག་རི་རྡོག་རྡོག་དེ་སྒང་ཡ་དེ་འདྲའི་འདྲ་པོ་ཞིག་འདུག་ཕར་ཕྱོགས་དེ་ཁང་པའི་ཤུལ་བཟོ་འདྲ་ཞིག་འདུག་ང་ཚོ་མུ་མཐུད་འགྲོ་གི་ཡིན་ད་རེད་བ། འདི་གཟིགས་དང་། ཕལ་ཆེར་གནས་རྩ་ཆེན་པོ་མེད་འགྲོ། དེ་མཚོ་དེ་བྱས་ནི་དེ་ལྷ་ཁང་ཞིག་འདུག་ལྷ་ཁང་དེ་ཤིབ་ཇི་གི་ལྷ་ཁང་རེད་ཟེར་བྱས་ཞུ་གི་འདུག་ནི་རི་རྡོག་རྡོག་ཕར་ཕྱོགས་ཤིག་འདུག་ཨ། འོ་དེ་ལ་ཡ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་སྒོམ་ཉམས་ལེན་བྱས་རེད་ཟེར་བྱས་གསུང་གི་འདུག་ཨ་ནི་ང་ཚོ་འགྲོ་དགོས་ཡ་དེ་སྒང་ལ་རེད། ད་དུང་རི་རྩེ་དེ་ལ་འགྲོ་གི་ཡིན་ད། དེ་ལ་ཡ་མི་ཚོས་ཀྱི་ལབ་ཡ་བྱས་པ་ཡིན་ན་སངས་རྒྱས་ཀྱི་ཞབས་ཀྱིས་བཅགས་ཙང་དེ་སངས་རྒྱས་ཞབས་རྗེས་ཡོད་རེད་ཟེར་བྱས་གསུང་གི་འདུག་ཨ་ནི་མཉམ་དུ་དེ་ལ་ཡ་ཡག་པོ་ཟེར་བྱས་གཟིགས་པ་ཡིན་ན། ཨ་ནི་རྒྱ་གར་དེ་ཚོས་ཞུས་པ་ཡིན་པ་ཡིན་ན་པཎ་གྲུབ་ལྔ་ལབ་ཀྱི་འདུག་པཎ་གྲུབ་ལྔ། ར་མ་ཡ་ན་ནང་ལོགས་ལ་པཎ་གྲུབ་ལྔ་ཡོད་རེད་ཟེར་བྱས་ཞུ་ཡ་དེ་ཡིན་ས་རེད། འདི་ང་ཚོ་དེ་སངས་རྒྱས་ཀྱི་སྐུ་འདྲ་འདྲ་བོ་ཞིག་མཇལ་སོང་། དེ་ནས་ཡང་ད་དུང་ང་ཚོ་རི་སྒང་ལ་ཡར་འཛེགས་བྱས་འགྲོ་དགོས་འདུག་འདི་གཟིགས་དང་རི་མཐོ་པོ་ཞེ་དྲག་ཡོད་རེད་དེ། འདི་རྩེ་རྩེ་དེ་ལ་ཡ་ཨ་ནི་སངས་རྒྱས་ཞབས་བཅགས་རེད་ཟེར་བྱས་ཞབས་ཀྱིས་བཅགས་རེད་གསུང་གི་འདུག་འདི་དེ་རེད། མཚོ་དེ་རེད། ཕར་ཕྱོགས་རྡོག་རྡོག་དེ་ལ་ཡ་མགོན་པོ་ཀླུ་སྒྲུབ་ཀྱིས་སྒོམ་ཉམས་ལེན་བྱས་རེད་ཟེར་བྱས་གསུང་གི་འདུག་ད་དུང་དེ་ལ་ཡ་ཤིབ་ཇིའི་ལྷ་ཁང་ཞིག་འདུག་འདི་ཤིབ་ཇིའི་ལྷ་ཁང་རེད། འདི་འཇིགས་སུ་རུང་བའི་དུར་ཁྲོད་རེད་ཟེར་བྱས་ཞུ་གི་འདུག་དེ་ལ་ཡ་སེན་མོ་འདུག་སྐྲ་འདུག་ཨ་ནི་དེ་སྐྲ་མེ་སྐྲ་བཏང་དགོས་རེད་ཟེར་བྱས་དེ་མི་དེ་ཉིད་དེ་ཚོས་ལབ་ཀྱི་འདུག་མཚོ་དེ་བྱས་རེད་བ། སྒང་སྒང་རི་རྡོག་རྡོག་དེ་ག་ལ་ཡ་སངས་རྒྱས་ཞབས་ཀྱིས་བཅགས་རེད་ཟེར་བྱས་ཞུ་གི་འདུག་ཡིན་པ་ཡིན་ནའི་དེ་ལ་ཡ་ད་གིན་མཇལ་བ་ཞིག་གསུང་གི། ཨ་ནི་ཕལ་ཆེར་བོན་གྱི་སྟོན་པ་གཤེན་རབ་ཡིན་ན་ཕལ་ཆེར་མ་ཧཱ་བིར་ཇེན་གྱི་སྐུ་འདྲ་ཡིན་ན་ག་ནས་ན་ར་ཅིག་འདུག་ཨ། འདི་བྲག་ཕུག་ཅིག་འདུག་ཨ། དེ་གཟིགས་དང་། དེ་ན་ཁོག་སྟོང་ཡོད་རྒྱུ་ད་ག་རང་འདི་ནང་ལོགས་ལ་ཡ་མགོན་པོ་ཀླུ་སྒྲུབ་ཀྱིས་སྒོམ་ཉམས་ལེན་བྱས་བྱས་བསྡད་རེད་ཟེར་བྱས་ཞུ་གི་འདུག་འདི་མགོན་པོ་ཀླུ་སྒྲུབ་ཀྱི་སྐུ་བརྙན་བྱས་འདུག་ཨ། ངས་སངས་རྒྱས་རེད་ཤག་སངས་རྒྱས་ཀྱི་སྐུ་བརྙན་རེད་ཤག་རྒྱབ་ལོགས་ལ་ཡ་ཨ་ནི་སྦྲུལ་མགོ་ལྔ་མགོ་ལྔ་པ་ཅན་ཞིག་འདུག་གང་ལྟར་མ་ལྟར་དེ་རེད། དེ་ནས་ང་ཚོ་ཕར་ཕྱིན་བྱས་ཡང་ཤ་བ་རི་སྒྲུབ་ཕུག་ལ་ཡ་འགྲོ་དགོས་བསམ་བྱས་ཨ་ནི་འགྲོ་གི་རེད། ཡིན་པ་ཡིན་ནའི་དེ་མོ་ཊ་བཏང་མཁན་གྱི་ཨ་ནི་གོ་རྟོགས་ཡོད་ཡིན་ན་ང་ཚོའི་ཡིན་ནོར་ཡིན་ན་གང་ལྟར་མ་ལྟར་ང་ཚོ་ས་ཆ་གཞན་པ་ཅིག་ལ་སྐྱེལ་སོང་། ཤ་བ་རི་སྒྲུབ་ཕུག་གི་ཚབ་ལ་བྲཧྨ་ཡོ་ནི་ལབ་ཡ་གི་རི་རྡོག་རྡོག་ཞིག་སྒང་ལ་སྐྱེལ་སོང་། སྐས་འཛེག་ཞེ་པོ་ཅིག་འཛེགས་ཡིན། དཀའ་ལས་མང་པོ་རྒྱག་ཡིན། ད་དེ་དཀའ་ལས་རྒྱག་རྒྱུ་དེ་གཟིགས་ཀྱི་འདུག་ཨ། རི་སྐེད་པ་ཕྱེད་ཀ་ནས་ད་གུར་འདྲ་བོ་ཞིག་ཕུབ་ཤག་འདི་ནས་ཡར་སྒང་ལ་དཀའ་ལས་རྒྱག་བྱས་འཛེགས་བྱས་འགྲོ་དུས་ཕར་ཕྱོགས་དེ་ལ་ཡ་ཨ་ནི་སངས་རྒྱས་ཀྱི་ལྷ་ཁང་ཡོད་རེད་ཟེར་བྱས་ཞུ་གི་འདུག་ཨང་ཕར་ཅིག་ད་འགྲོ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 ་ང་ཚོ་ཅིག་འགྲོ་ཡིན། དངོས་གནས་ཅིག་ཡོད་རེད་བསམ་སོང་། ཡར་འགྲོ་དུས་ཕར་འགྲོ་ཚུར་འགྲོ་བྱས་བྱས་ཕར་འགྲོ་དུས་ཙམ་པ་ཨ་ནི་དམིགས་བསལ་གང་ཡང་མི་འདུག་ཨ་ནི་ལྷ་ཁང་གསར་པ་འདྲ་པོ་ཅིག་བཞེངས་ཀྱི་འདུག་ཕལ་ཆེར་ལྷ་ཁང་ལ་བལྟ་བ་ཡིན་ན་བཟོ་ལྟ་ག་འདྲ་འདྲ་པོ་ཞིག་འདུག་ཕལ་ཆེར་ཇ་པན་ཡིན་ན་ཨ་ནི་ལྷོ་ཤར་ཨེ་ཤི་ཡ་གི་ད་ག་འདྲ་འདྲ་པོ་ཞིག་ཡིན་ན་རེད་བ། དེ་འདྲ་འདྲ་པོ་ཞིག་བཞེངས་བཞག་ཤག་དམིགས་བསལ་དེ་ལ་ཡ་ག་འདྲ་ཡིན་ན་ཕལ་ཆེར་ང་ཚོ་ལ་ཡ་གོ་བརྡ་ཐེབས་པ་ནང་བཞིན་ཆགས་སོང་། ང་ཚོ་བསྐྱར་དུ་ཚུར་ལོག་སླེབས་ཡིན། ད་མཚམས་མཚམས་དེ་འདྲས་ཡོང་སྲིད་རེད་བ། ང་ཚོ་ལ་ཡ་གོ་བརྡ་ཐེབས། ད་ཡིན་པ་ཡིན་ནའི་ང་ཚོ་དེ་ལ་ཡ་ཤ་བ་རིའི་སྒྲུབ་ཕུག་རེད་ཟེར་བྱས་བྲིས་རེད་བ། ངས་འདི་བྲཧྨ་ཡོ་ནི་ཨ་ནི་བྲག་རི་རེད་ཤག་དེ་ལ་ཡ་ས་བི་ཏྲི་མ་ཏཱ་མན་དིར་ཞིག་འདུག་དེ་ལ་ཡ་སངས་རྒྱས་ཀྱི་ག་ཡ་སིར་ས་ཨ་ནི་ལྷ་ཁང་ཞིག་འདུག་མ་གཞི་ཨ་ནི་དེ་ལ་ཡ་ཧ་ནུ་མན་གྱི་ལྷ་ཁང་འདུག་ཨ་ནི་གོ་བརྡ་ཐེབས་པ་འདྲ་པོ་རེད་ཤག་ང་ཚོ་ལ་ད་གོ་བརྡ་ཐེབས་འགྲོ་བ་སྐྱོན་ཡོད་མ་རེད། ཁ་ཤས་ལ་ཡ་ཨ་ནི་གོ་བརྡ་བཏང་བྱས་འདི་མཉན་ཡོད་རེད། དེ་ལ་མཆོད་རྟེན་རྣམ་དག་འཁྲུངས་ཡོད་རེད། དེ་ལ་ཡ་ཨ་ནི་སྤྲེའུ་གིས་སངས་རྒྱས་ལ་སྦྲང་རྩི་ཕུལ་རེད་ཟེར་བྱས་ཨ་ནི་གོ་བརྡ་ཡོད་ཤག་ད་གནས་མཇལ་ག་མ་འགྲོ་སྔོན་ནས་ང་ཚོས་ཀྱི་སློབ་སྦྱོང་བྱེད་དགོས་ཡ་དེ་གནད་འགག་འདྲ་པོ་ཞིག་མཐོང་གི་འདུག་མི་མཚམས་མཚམས་དེ་འདྲའི་གོ་བརྡ་ཡོང་གི་རེད་བ། དངུལ་ཆེད་དུ་ཨ་ནི་ག་བ་ག་ས་སྐྱེལ་ས་རེད་བ།